གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མུ་མཐུད་ནས་QPS 24 partie 2, quelques phrases simples, emploi du temps, partie 2. དུས་ཚོད་རེའུ་མིག་དུས་ཚོད་བེད་སྤྱོད་བྱེད་སྟངས། ཉིན་རེའི་གྲོས་རིམ་བཀོད་སྒྲིག་བྱེད་པ། L'emploi du temps. དུམ་བུ་གཉིས་པ། D'habitude. ནམ་རྒྱུན། Moi, je me lève à 7 heures. ང་ཆུ་ཚོད་7་པ་ལ་ཡར་ལངས་ཀྱི་ཡོད། Et དེ་ནས། Je prends un bon petit déjeuner. ཞོགས་ཟས་ཡག་པོ་ཅིག་ཟ་གི་ཡོད། ཟ་གི་ཡོད་ཟེར་ན་je mange རེད་བ། ནའི་ཧྥ་རན་སི་སྐད། Je prends un petit déjeuner. Petit déjeuner དེ་ཞོགས་ཟས། Petit déjeuner. Bon ཟེར་ན་ཡག་པོ། Un bon petit déjeuner. ཞོགས་ཟས་ཡག་པོ་ཅིག་ཟ་གི་ཡོད། Je prends. ང་ཟ་གི་ཡོད། ཨོ་ཡ། À 7 heures, ཆུ་ཚོད་7་པ་ལ། Je me lève. ང་ཡར་ལངས་ཀྱི་ཡོད། བྱས་ཙང་ང་ནམ་རྒྱུན་ཆུ་ཚོད་7་པ་ལ་ཡར་ལངས་ཀྱི་ཡོད། དེ་ནས་ཞོགས་ཟས་ཡག་པོ་ཅིག་ཟ་གི་ཡོད། D'habitude, moi, je me lève à 7 heures et je prends un bon petit déjeuner. Un bon petit déjeuner, bon དེ་སྐབས་དེ་དུས་དེ་copieux, copieux. ཁ་ལག་མང་པོ་ཟ་ཡ་སྐབས་སུ་ཁ་ལག་དེ་ཚོ་copieux ཡིན་པ་ཟེར་གྱི་རེད། Ensuite, qu'est-ce que tu fais d'habitude quand tu te lèves ? Ensuite ཟེར་ན་དེ་ནས། D'habitude, རྒྱུན་དུ། Qu'est-ce que ཟེར་ན་ནི་ག་རེ། Tu fais བྱེད་ཀྱི་ཡོད། དེ་ནས་རྒྱུན་དུ་ག་རེ་བྱེད་ཀྱི་ཡོད། Ensuite, qu'est-ce que tu fais d'habitude ? ཅིག་བྱས་ན་རེད། Quand tu te lèves སྡོམ་ན། Quand tu te lèves དྲི་བ། Quand tu te lèves, ta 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 ta. Quand tu te lèves. Ensuite, qu'est-ce que tu fais d'habitude quand tu te lèves ? ཡར་ལངས་རྗེས། ཡར་ལངས་རྗེས། མང་ཆེ་བ་དེ་རྗེས་ཟེར་ན་après། ཡིན་ན་ཡང་ང་ཚོ་après que tu te lèves ལབ་ཀྱི་མ་རེད། Quand tu te lèves ལབ་ཀྱི་རེད། Quand ཁ་ཐུག་སྐད་སྒྱུར་བྱས་ན་དེ་ག་དུས། དེ་དེ་རྒྱ་ཡིག་གི་འགྱུར་ལྡོག་གི་ཁྱད་པར་རེད། མཚམས་མཚམས་ལ་ང་ཚོ་ཁ་ཐུག་སྐད་སྒྱུར་བྱེད་ཐུབ་ཀྱི་མི་འདུག Ensuite, qu'est-ce que tu fais d'habitude quand tu te lèves ? དེ་ནས་རྒྱུན་དུ་ག་རེ་བྱེད་ཀྱི་ཡོད་ཡར་ལངས་རྗེས། ཡང་མིན་ན་དེ་ནས་དུས་རྒྱུན་དུ་ག་རེ་བྱེད་ཀྱི་ཡོད་ཡར་ལངས་པའི་སྐབས་སུ། D'habitude, je me lave. D'habitude, je me lave. ནམ་རྒྱུན་ང་གཟུགས་པོ་འཁྲུ་གི་ཡོད། Je me lave ཡང་མིན་ན་je prends une douche. མ་ཧྥ་རན་སི་མི་མང་ཆེ་བ་དེ་une douche དེ་བོད་སྐད་དབྱིན་ཇིའི་ཐོག་ལ་དེ་shower། I take a shower. ཨོ་དེ་འདྲ་རེད། Je me lave གཟུགས་པོ་འཁྲུ་གི་ཡོད། གཟུགས་པོ་འཁྲུ་བ། Se laver. Je me lave. Me ཟེར་ན་ནི་རང་ཉིད། ང་རང་ཉིད་འཁྲུ། ཡིན་ན་ཡང་ཧྥ་རན་སིའི་ཐོག་ལ་བོད་ཀྱི་ཐོག་ལ་དེ་འདྲ་ལབ་ཀྱི་མ་རེད། ནམ་རྒྱུན་ང་གཟུགས་པོ་འཁྲུ་གི་ཡོད། Et après, དེ་རྗེས་ལ། བོད་ཀྱི་ཐོག་ལ་ཅིག་བྱས་ན་དེ་རྗེས་ལ་ལབ་ཀྱི་མ་རེད། གོམ་སྟབས་རྗེས་མར་ག་རེ་བྱེད་ཀྱི་ཡོད། L'étape suivante, tu fais quoi? ཡིན་ནའང་ང་ཚོ་ལབ་སྟངས་འདི་ཧ་གོ་གི་ཡོད་ན་ཡང་བེད་སྤྱོད་བྱེད་ཀྱི་མ་རེད། གོམ་སྟབས་ཟེར་ན་l'étape། གོམ་སྟབས་l'étape ལས་སླ་པོ་རེད། རྗེས་མ་suivante། མོ་ཚིག་རེད་ཙང་une étape, l'étape suivante. Après, je mange quelques tartines de confiture. ཨོ་དེ།